རྨི་ལམ་ལ་ཟིན་པ་ཡིན་ན། སྤྱོད་ལམ་ལ་ཟིན་ཡག་ལ་ཕན་ཐོགས་ཀྱི་རེད་ཟེར་ཅིག་དང་། སྤྱོད་ལམ་ལ་ཟིན་པ་ཡིན་ན་རྨི་ལམ་ལ་ཟིན་ཡག་ལ་ཕན་ཐོགས་ཀྱི་རེད་ཟེར་གི་དེ་འདྲས་ཀྱི་གསུང་གི་ཡོད་རེད། དེ་གསུང་ཡག་དེ་ག་རེ་གསུང་གི་ཡོད་རེད་ཟེར་ན། དཔེར་ན་ཆ་བཞག་ན་ང་ཚོ་ཉལ་བསྡད་པའི་ཁ་ཐུག་ལ་རྨི་ལམ་རྨིས་པའི་ཁ་ཐུག་ལ་རྨི་ལམ་དེ་རྨི་ལམ་རེད་འདུག་བསམ་བསམ་ཅིག་ངོ་ཤེས་པ་ཡིན་ན། ཨ་ནི་རྨི་ལམ་དེ་གི་དབང་དུ་མ་ཤོར་བ་བྱས། སོ་སོའི་གི་ངོ་ཤེས་པའི་གི་སྟོབས་ཀྱིས་རྨི་ལམ་དེ་ལ་འགྱུར་བ་བཏང་ནས། དཔེར་ན་ཆ་བཞག་ན། སོ་སོ་དེ་ཞེད་སྣང་ཡོང་གི་ཡོད་ན་ཞེད་སྣང་དེ་འགྱུར་བ་བཏང་ནས་སོ་སོ་ལ་སྤོབས་པ་སྐྱེ་ཡ་ཡོང་ཡ་འདྲ་བོ་དང་། ཡང་ཕར་ཕྱོགས་ཀྱི་ཞེད་སྣང་བྱེད་མཁན་གྱི་རྐྱེན་དེ་དཔེར་ན་སེང་གེ་འདྲ་བོ་ཅིག་ཡོང་གི་ཡོད་ན། སྟག་འདྲ་བོ་ཅིག་ཡོང་གི་ཡོད་ན། སྟག་དེ་མཁའ་འགྲོ་མ་ཅིག་ལ་འགྱུར་ཡ་འདྲ་བོ་དང་། སྟག་དེ་སོ་སོ་གི་ངོ་ཤེས་པ་དང་གྲོགས་པོ་ཅིག་གྲོགས་མོ་ཅིག་ལ་འགྱུར་ཡ་འདྲ་བོ་དང་། དེ་ཡིན་དུས་ག་ལ་རྨི་ལམ་དེ་ལ་ཟིན་པའི་དབང་གིས་འགྱུར་བ་བཏང་ཆོག་གི་ཡོད་རེད། གལ་སྲིད་རྨི་ལམ་དེ་མ་ཟིན་པ་ཡིན་ན་ད་སྟག་གིས་སོ་སོ་ཟ་ཡ་རེད། ཨ་ནི་སོ་སོ་ཁོང་ཁྲོ་གིས་སོ་སོ་གི་མཚན་གང་གཉིད་སྐྱིད་པོ་མ་ཡོང་བ་དང་གཟུགས་པོ་ཚང་མ་མ་བདེ་བ་ཡོང་ཡ་མ་གཏོགས་ཅིག་གི་གཞན་དག་གས་ཡོང་གི་ཡོད་མ་རེད། དེ་ཡིན་དུས་གང་ལ་རྨི་ལམ་ཟིན་ན་རྨི་ལམ་དེ་ལ་འགྱུར་བ་བཏང་ཐུབ་ཀྱི་ཡོད་རེད། ད་ཕན་ཡོན་གཙོ་བོ་འདྲ་བོ་གཅིག་དེ་རེད། ཨ་ནི་དེ་ནང་བཞིན་གྱི་རྨི་ལམ་ལ་ཟིན་ན་སྤྱོད་ལམ་ལ་ཟིན་ཟེར་ཡ་ཅིག་ཡོད་རེད། ག་རེ་ཟེར་དགོས་རེད་ཟེར་ན། རྨི་ལམ་དེ་དེ་འདྲའི་ཏོག་ཙམ་ཅིག་རྨི་ལམ་དེ་ཟིན་ནས་རྨི་ལམ་ལ་འགྱུར་བ་ཏོག་ཙམ་བཏང་ཐུབ་ཀྱི་ཡོད་ན། ཨ་ནི་རྗེས་མ་ཡང་སོ་སོ་གཉིད་སད་དུས་སྒང་དུ་ལ་ཉིན་གུང་སྒང་ལ་ཡ་ཏོག་ཙམ་ཅིག་སོ་སོ་ཁོང་ཁྲོ་འདྲ་བོ་ཟ་དུས་སྒང་ལ། ཨོ་ང་ཁོང་ཁྲོ་ཟ་གི་འདུག་བ། ངའི་བསམ་པ་ལ་མི་དེ་གིས་ང་ལ་ཉེན་ཁ་འདུག་བསམ་གི་འདུག་ལྟ་བ་ལ། ཨ་ནི་ཟ་ཡ་དེ་ནི་ཁོང་ཁྲོ་ཟ་གི་འདུག་ཨ་ནི་སྤྱོད་ལམ་དེ་ནི་ཁོ་ལ་ཕར་ཕྱོགས་དེ་ལ་མི་དེ་ལ་ཅིག་རྣམ་འགྱུར་རྩུབ་པོ་ཅིག་བསྟན་གི་འདུག་བ་བསམ་བསམ་དེ་ངོ་ཤེས་དགོས་རེད། དེ་ཡིན་དུས་ང་ལ་ཁོང་ཁྲོ་དེ་ཟིན་པ་རེད། སྐད་ཆ་རྩུབ་པོ་ཅིག་ལབ་གི་ཡོད་ན་སྐད་ཆ་རྩུབ་པོ་ལབ་པ་དེ་ཟིན་པ་རེད། ཟིན་པ་དེ་སྤྱོད་ལམ་དེ་སོ་སོ་གི་སྤྱོད་ལམ་དེ་ཟིན་པ་རེད། ངག་གི་སྤྱོད་པ་དེ་ཟིན་པ་རེད། ངག་གི་སྤྱོད་པ་དེ་ཟིན་པའི་སྐབས་ལ་ག་རེ་ཕན་གྱི་ཡོད་རེད་ཟེར་ན། ད་ངས་ཀྱིས་དེ་འདྲ་ལབ་གི་འདུག་བ་བསམ་དུས་ག་ལ། འོ་ད་དེ་འདྲ་ལབ་ཉན་གི་མི་འདུག་བ་བསམ་དུས་ངག་གི་ཚིག་རྩུབ་དེ་འགྱུར་བ་བཏང་ནས་བྱམས་པའི་ཚིག་ཅིག་ཐོག་ལ་ཕར་སྐད་ཆ་བཤད་པ་ཡིན་ན་མི་དེ་ལ། འོ་དེ་ད་དེ་སོ་སོ་གི་སྤྱོད་ལམ་དེ་ཟིན་ནས་ཚིག་སྡུག་ཅག་མ་ལབ་པ་བྱས་ཚིག་ཡག་པོ་ཅིག་ལ་བསྒྱུར་ཐུབ་པ་དེ་ལ་ད་འགྱུར་བ་བཏང་དགོས་རེད་བ། དེ་ཡིན་དུས་ག་ལ་བསྒྱུར་ལམ་ཟེར་དེ་ད་དེ་འདྲས་ཅིག་ལ་བསམ་བློ་བཏང་དགོས་རེད། དེ་ཡིན་དུས་ག་ལ་རྨི་ལམ་ལ་ཟིན་ན་ཡང་ཡང་ཟིན་ན། ཉིན་གུང་སྤྱོད་ལམ་ལ་ཟིན་ཡ་ལ་ཕན་ཐོགས་ཀྱི་རེད། ཉིན་གུང་སྤྱོད་ལམ་སྐབས་དུ་ལ་ཏོག་ཙམ་ཡང་ཡང་ཡང་རེ་བ་ཅིག་ཟིན་ཐུབ་པ་ཡིན་ན་དེ་མཚན་མོ་གཉིད་ལམ་ལ་ཟིན་ཡ་ལ་ཕན་ཐོགས་ཀྱི་རེད། དེ་ཡིན་དུས་ང་ལ་དོན་དག་རྡོག་རྡོག་མཐའ་མ་ལ་ག་རེ་ཡོད་རེད་ཟེར་ན། རྨི་ལམ་གྱི་ཉམས་ལེན་དེ་ལ་ཕན་ཐོགས་ག་རེ་ཡོད་རེད་ཟེར་ན། སོ་སོའི་གི་ལྟ་བ་འགྱུར་བ་བཏང་ཡ་འདྲ་བོ་དང་། སོ་སོའི་གི་སྤྱོད་ལམ་འགྱུར་བ་བཏང་ཡ་འདྲ་བོ་དང་། སོ་སོའི་གི་གཤིས་ཀ་འགྱུར་བ་བཏང་ཡ་འདྲ་བོ་དང་། སོ་སོའི་གི་སེམས་ཀྱི་སྡུག་བསྔལ་དེ་འགྱུར་བ་བཏང་ཡ་འདྲ་བོ་དང་། སོ་སོའི་གི་ཨ་ནི་ཚོར་སྣང་ཚང་མ་དེ་འགྱུར་བ་བཏང་། སོ་སོའི་གི་ཕན་པ་དང་བྱང་སེམས་དེ་ཚོ་ཏོག་ཙམ་ཅིག་གཏིང་ཟབ་རུ་བཏང་བ་དང་། ཉམས་ལེན་དེ་ཚོ་ག་རེ་ཟེར་དགོས་རེད། ད་དེ་ཁ་ཡོད་ལག་ཡོད་ཀྱི་ཡོང་ཡ་དོན་དག་ལ་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད། དེ་ཡིན་དུས་ང་ལ་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། མི་ཚེ་དུམ་བུ་གསུམ་ཆ་གཅིག་གཉིད་དང་རྨི་ལམ་ནང་ལ་འགྲོ་གི་ཡོད་དུས་སྒང་ལ། ཨ་ནི་དེ་གས་ཀུ་མ་བྱས་པ་ཡིན་ན་འཕྲོ་བརླག་ཆེན་པོ་ཅིག་རེད། དེ་ཡིན་དུས་སྒང་ལ་རྨི་ལམ་གྱི་ཉམས་ལེན་དེ་དཔེ་གལ་ཆེན་པོ་རེད་ཟེར་ཞུ་ཡ་དེ་ཡིན། ད་ཡང་ཕར་ཁ་ཤས་ཀྱིས་ཆ་བཞག་ན་བོད་པའི་སྤྱི་ཚོགས་ནང་ལ་ཡ། ཨོ་ད་རྨི་ལམ་ཟེར་ཡ་དེ་ཉམས་ལེན་བྱེད་ཡ་ཡོད་མ་རེད། ག་རེ་ཟེར་ན་སྔགས་རེད། མཐོན་པོ་རེད། དེ་འདྲས་ང་ལ་གསུང་མཁན་དེ་འདྲས་བྱུང་མྱོང་། དེ་ཡིན་དུས་སྒང་ལ་ད་རྩ་བའི་གི་ཁོ་ད་ཅིག་སྔགས་ཀྱི་ཉམས་ལེན་མཐོན་པོ་ཅིག་ཆ་བཞག་ནས་ཞུས་པ་ཡིན་ན་བདེན་པ་རེད། ད་དེ་ཡིན་ནའི་ང་རང་ཚོ་དུས་རྒྱུན་རྨི་ལམ། ད་ལྟ་ང་ཚོའི་གི་རྨི་ལམ་གྱི་ཉམས་ལེན་བྱས་ཟེར་ཡ་དེ་དཔེ་ལས་སླ་བོ་དང་གོ་སླ་བོ་དང་། སྐྱེ་བོ་ཕལ་པ་སོ་སོ་གི་ཏོག་ཙམ་ཅིག་འགྱུར་བ་བཏང་ཐུབ་ཡ་གི་རིགས་དེ་ལ་ཏོག་ཙམ་ཅིག་ཆེད་དུ་བཏོན་ནས་ཞུ་གི་ཡོད་རེད། དེ་ཡིན་དུས་ག་ལ་གཞན་དེ་གི་ཉམས་ལེན་གྱི་ཐོག་ནས་ཏོག་ཙམ་ཅིག་ཧ་གོ་ཡ་དང་ཕན་ཐོགས་ཡོང་ཡ་གི་ནུས་པ་ཡོང་གི་ཡོད་རེད། དེ་མ་གཏོགས་ཅིག་གི་ང་རང་ཚོ་བོད་པས་མ་བྱས་པ་བྱས་ཕྱི་རྒྱལ་ཚང་མ་གི་དེ་གི་ཉམས་ལེན་ལ་ཕན་ཐོགས་དེ་ཡོང་། ཁོ་རང་ཚོ་དོ་སྣང་དེ་ཡོང་། སྦྱང་ཡག་གི་གོ་སྐབས་དེ་ཐོབ། ཉམས་ལེན་དེ་བྱེད། དེ་གི་ཕན་ཐོགས་དེ་བྱུང་། བོད་པའི་སྤྱི་ཚོགས་ཕལ་པ་ནང་ལ་ཨོ་ཁྱོད་གའི་ཡོན་ཏན་ཡོད་མ་རེད་ལབ་ནས། ཁྱོད་ཤེས་ཀྱི་མ་རེད་ལབ་ནས་ཨེ་འདྲས་མང་པོ་བཤད་བཞག་པ་ཡིན་ན་དེ་ཕན་ཐོགས་གང་ཡང་མི་འདུག་ཟེར་ཏེ། སོ་སོ་གི་ཤེས་པ་དེ་ཤེས་ཏེ། མ་ཤེས་པ་དེ་མ་ཤེས་པ་རང་རེད། ཁོ་ལ་རྩོད་པ་རྒྱག་དགོས་ཡ་གང་ཡང་ཡོད་མ་རེད། དེ་ཡིན་དུས་སྒང་ལ་གོ་སྐབས་དེ་ཚང་མ་ལ་ཅིག་ཐོབ་ཡ་དེ་གལ་ཆེན་པོ་འདུག། དེ་ཡིན་དུས་སྒང་ལ་རྨི་ལམ་གྱི་གཙོ་བོ་ཞུ་ཡ་དེ་ཡིན། ཨ་ནི་མུ་མཐུད་ནས་མར་ཞུ་གི་ཡིན།